གོང་ས་མཆོག་གིས་རྒྱ་ནག་གི་དམངས་གཙོ་དོན་གཉེར་བ་དང་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་འདས་པོ་ལིའུ་ཞའོ་པོ་ལགས་ཀྱི་ལྕམ་ལིའུ་ཞ་སོགས་ལ་མཇལ་ཁ་བཀའ་སློབ་སྩལ་བ། སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་བོད་མི་ཚོས་རྡོག་རྩ་གཅིག་སྒྲིལ་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གསུང་བཤད་གནང་བ། ད་ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་སྤོལ་རྩེད་འགྲན་ཐེངས་28པ་དེ་རྡ་ས་རུ་ཁག་ལ་རྒྱལ་ཁ་ཐོབ་པ། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2150རབ་གནས་ཆུ་ཡོས་ལོའི་ས་ག་ཟླ་བའི་ཚེས་25དང་ཕྱི་ལོ་2023ལོའི་ཕྱི་ཟླ་6པའི་ཚེས་13རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། གོང་ས་མཆོག་གིས་རྒྱ་ནག་གི་དམངས་གཙོ་དོན་གཉེར་བ་དང་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་འདས་པོ་ལིའུ་ཞའོ་པོ་ལགས་ཀྱི་ལྕམ་ལིའུ་ཞ་སོགས་ལ་མཇལ་ཁ་བཀའ་སློབ་སྩལ་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། རྒྱ་རིགས་དམངས་གཙོ་དོན་གཉེར་བ་དང་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་འདས་པོ་ལིའུ་ཞའོ་པོ་ལགས་ཀྱི་ལྕམ་ལིའུ་ཞ་དང་། རྒྱ་ནག་གི་གནམ་བདེ་སྒོ་མོའི་དམངས་གཙོའི་ལས་འགུལ་བ་ཡུ་གུར་མི་རིགས་ཝུར་ཁ་ཤས། ལྷོ་སོག་པོ་དང་མན་ཇུ། ཧོང་ཀོང་དང་ཐེ་ཝན་སོགས་ཀྱི་ཤེས་ཡོན་པ་དང་ལས་འགུལ་བ་སྐོར་ཅིག་ལ། བཞུགས་སྒར་ཕོ་བྲང་དུ་གོང་ས་མཆོག་གིས་སྤྱི་ཟླ་6པ་གི་ཚེས་པ་10གི་ཉི་མ་མཇལ་ཁ་བཀའ་སློབ་སྩལ་ཡོད་ཅིང་། མཇལ་ཁ་གྲུབ་རྗེས་ཨ་མི་རི་ཁ་གི་ནང་གནས་སྡོད་མན་ཇུའི་མི་རིགས་ཀྱི་སྐུ་ཚབ་སྲིད་བློན་མའེ་ཧྥུང་ཅེ་ལགས་ནས་གོང་ས་མཆོག་གིས་ཁོང་ཚོར་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གལ་ཆེན་ཡིན་པ་ནན་གསུངས་གནང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། 我们的人要平等，要自由，大家都是一样的，没有那个尊贵和低贱的这个区分，这是一个非常有哲理的问题。 ཁོང་གིས་གོང་ས་མཆོག་གིས་ང་ཚོར་དམིགས་བསལ་གསུངས་པ་གཅིག་ནི། ང་ཚོའི་ཁ་མདོག་དང་མི་རིགས་ས་གནས་གང་གི་ཡིན་མིན་བཅས་ལ་མ་ལྟོས་པར། ང་ཚོ་ཚང་མ་འགྲོ་བ་མི་ཡིན་པ་གཅིག་གྱུར་ཡིན་པར་བརྟེན། ང་ཚོ་ཚང་མ་གཅིག་པ་ཡིན་པ་བརྗེད་མི་རུང་ཞེས་ནན་གསུངས་གནང་གི་འདུག་ཅིང་། ང་ཚོ་འགྲོ་བ་མིའི་གཞི་རྩའི་གནད་དོན་ཟིག་ནི། མི་ལ་འདྲ་མཉམ་དང་རང་དབང་ཡོད་དགོས་པ་མ་གཏོགས་མཐོ་དམན་གྱི་ཁྱད་པར་དོད་མི་རུང་བས། ཁོང་གི་བཀའ་སློབ་དེ་ཧ་ཅང་རྒྱུ་མཚན་ལྡན་པ་ཟིག་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། གཞན་ཡང་ཐའེ་ཝན་གྱི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་མི་རྒྱ་རིགས་ཀྲན་ཁའེ་རུང་ལགས་ནས། མོ་རང་ཐའེ་ཝན་རང་བཙན་རྩོད་མཁན་ཟིག་ཡིན་ནའང་གོང་ས་མཆོག་གི་བཀའ་སློབ་ལ་ཉན་ཏེ། ཐུན་མོང་གི་ཁེ་ཕན་གྱི་ཐོག་འབད་བརྩོན་བྱེད་འདོད་ཡོད་པ་ཟིག་ཏུ་བསྒྱུར་སོང་ཞེས་འགྲེལ་བརྗོད་གནང་གི་འདུག། 其实他彻底地改变了我。其实我原本是一位非常坚定的支持台湾独立，然后 ང་རང་གི་བསམ་ཚུལ་ལ་གོང་ས་མཆོག་གིས་ཐད་ཀར་འགྱུར་བ་བཏང་སོང་བ་ལྟ་བུ་ཆགས་སོང་། གཞི་རྩའི་ང་རང་ཐའེ་ཝན་རང་བཙན་གྱི་ཐོག་འབད་བརྩོན་བྱེད་འདོད་ཤུགས་ཆེ་བྱེད་མཁན་ཟིག་དང་། ད་ལྟ་རྩོད་འདོད་མེད་པ་དེ་འདྲ་མིན་ནའང་། གོང་ས་མཆོག་གིས་ང་ཚོ་ཚང་མ་མི་གཅིག་གྱུར་ཡིན་པས་ང་ཚོར་འདྲ་མཚུངས་དང་ཐུན་མོང་གི་ཆ་ཡོད་པ་མ་ཟད། ཐུན་མོང་གི་བདེ་སྡུག་དང་འབྲེལ་བར་ཕན་ཁེ་ཡོད་པར་བཀའ་གནང་བ་དེར་བསམ་ཤེས་ཡག་པོ་བྱེད་ཐུབ་ཀྱི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། གཞན་ཡང་ཡུ་གུར་མི་རིགས་རྒྱ་ནག་དམངས་གཙོའི་ལས་འགུལ་བ་གྲགས་ཅན་ཝུར་ཁ་ཤི་ལགས་ནས། དམངས་གཙོ་དང་རང་དབང་གི་རྒྱལ་ཁབ་ཁག་དང་ཁ་བྲལ་གྱི་ལས་འགུལ་ཡོང་བཞིན་པ་ཡིན་པས། བོད་དང་ཡུ་གུར་ལ་རྒྱ་ནག་གཞུང་གིས་གཏོར་བཅོམ་བྱེད་སྟངས་ལ་བལྟས་ན། ཁ་བྲལ་དང་རང་བཙན་རྩོད་འོས་པ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། 被专制的中国政府压迫的维吾尔人、藏人更有权利主张分离、主张独立。 དེང་སང་འཛམ་གླིང་གི་རང་དབང་དམངས་གཙོའི་རྒྱལ་ཁབ་ཁག་གིས་རྒྱ་ནག་ལ་འབྲེལ་ལམ་མཚམས་འཇོག་གིས། བོད་དང་ཡུ་གུར་ལ་རང་བཙན་རྩོད་རྒྱུའི་ཐོབ་ཐང་ཡོད་པར་ངོས་ལེན་གནང་དགོས་ངེས་ཟིག་རེད། རྒྱ་ནག་གིས་ང་ཚོ་ཁ་བྲལ་རིང་ལུགས་པ་རེད་ཅེས་བཤད་བསྡད་ཡོད་ནའང་། དོན་དངོས་སུ་དམངས་གཙོ་རང་དབང་གི་རྒྱལ་ཁབ་ཁག་དང་འདོད་པ་མེད་ན་ཁ་བྲལ་གྱི་ལས་འགུལ་སྤེལ་ཆོག་གི་ཡོད་པས། རྒྱ་ནག་གཞུང་གིས་བོད་དང་ཡུ་གུར་ལ་གཏོར་བཅོམ་གཉའ་གནོན་བྱེད་སྟངས་ལ་བསམ་ན། ང་ཚོས་ཁ་བྲལ་དང་རང་བཙན་བརྩད་ན་འོས་ཤིང་འཚམ་པ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས། ཉི་མ་ཁ་ཤས་རིང་གི་ཚོགས་འདུ་དེར་ཚང་མས་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ན། ང་ཚོ་ཚང་མའི་དམིགས་ཡུལ་དང་མངོན་འདོད་འགྲུབ་ངེས་རེད་ཅེས་བསམ་ཚུལ་བཏོན་པ་མ་ཟད། ད་རེས་ཡུ་གུར་དང་སོག་པོ་རྒྱ་ནག་གི་དམངས་གཙོ་དོན་གཉེར་བ་སོགས་ཚང་མ་བོད་པའི་རུབ་རུབ་བཟོ་ཐུབ་སོང་བས། མ་འོངས་པར་ཡང་བོད་པས་དེ་ཕྱོགས་སུ་ནུས་པ་འདོན་དགོས་པ་གི་འབོད་སྐུལ་གནང་བ་འགྲེལ་བརྗོད་གནང་སོང་། གང་ལྟར་ད་ལྟ་ཚང་མ་ཡོང་མ་གཅིག་ད་རེས་དེ་ཡག་པོ་བྱུང་སོང་། དུས་ཚོད་དེ་རིང་པོ་ཆགས་སོང་། ད་ལྟ་གི་འཛམ་བུ་གླིང་འགྱུར་བ་དེ་འདྲ་འགྲོ་དང་དུས་ཚོད་རིང་པོ་ཅིག་ལ་བོད་པའི་གི་དོན་ནས་ད་རུབ་རུབ་བྱས་པ་རོ། དེ་ཡུ་གུར་ཡིན་ན་དེ་སོག་པོ་ཡིན་ན་དམངས་གཙོ་ཚོགས་པ་ཡིན་ན་རྒྱ་ནག་ད་ཚང་མ་ཡོང་མ་དེ་བོད་པའི་གི་དོན་རུབ་རུབ་བྱེད་ཐུབ་སོང་། མ་འོངས་པ་བོད་པའི་དེ་ཤུལ་དེ་ད་གང་ཐུབ་ཐུབ་ནུས་པ་འདོན་ཡ་དང་དེ་ནས་རུབ་རུབ་དེ་མུ་མཐུད་དུ་བྱེད་ཐུབ་ཡ་ད་དེ་ཁོ་ཚོ་གཙོ་ཆེན་འབོད་སྐུལ་དུ་སོ་རེད། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་བཀོད་སྒྲིག་གནང་སྟེ། བཞུགས་སྒར་དུ་ཉི་མ་གསུམ་གྱི་རིང་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་འགྱུར་ལྡོག་གི་ཐོག་བགྲོ་གླེང་ཚོགས་འདུ་དེ། སྤྱི་ཟླ་6པ་གི་ཚེས་པ་10གི་ཉི་མ་ཡོངས་སུ་མཇུག་བསྡོམས་གནང་ཡོད་པ་དང་། ཚོགས་འདུ་དེར་བོད་རྒྱ་མི་རིགས་འབྲེལ་ལམ་དང་། རྒྱལ་སྤྱི་དང་ཁྱད་པར་རྒྱ་ནག་གི་སྲིད་དོན་འགྱུར་འགྲོས་ལ་ལྟོས་ཏེ་རེ་བ་དང་གདོང་ལེན་གནང་ཕྱོགས་སོགས་ཀྱི་ཐོག་གོ་བསྡུར་བྱུང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། ཕྱི་ཟླ་6པའི་ཚེས་9ཉིན་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཨུ་ཛི་ར་ཛེ་ཡ་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་གནང་བའི་བོད་མི་གཞོན་སྐྱེས་འགོ་ཁྲིད་ཀྱི་ལས་འཆར་ནང་ཞུགས་མཁན་བོད་མི་གཞོན་སྐྱེས་འགོ་ཁྲིད་རྣམས་དང་མཇལ་མོལ་གནང་སྟེ། ཁོང་གིས་བོད་མི་གཞོན་སྐྱེས་ཚོར་ཁོང་སྒེར་གྱི་མི་ཚེའི་ལོ་རྒྱུས་དང་ཨ་རིའི་ཕྱི་སྲིད་ལས་ཁུངས་སུ་ཕྱག་ལས་གནང་བའི་ཉམས་མྱོང་། དེ་བཞིན་ད་ལྟའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ཐུགས་འགན་བཞེས་པའི་བརྒྱུད་རིམ་དང་བོད་ནང་གི་གནས་སྟངས། རྒྱ་ནག་གཞུང་དང་མཉམ་དུ་བོད་དོན་དཀའ་རྙོག་སེལ་ཐབས་ཀྱི་ཕྱག་ལས་ཇི་གནང་སོགས་ཀྱི་སྐོར་ངོ་སྤྲོད་གནང་ཡོད་པ་རེད། འདིའི་སྐོར་བོད་མི་གཞོན་སྐྱེས་འགོ་ཁྲིད་ཀྱི་ལས་འཆར་ནང་ཞུགས་མཁན་ཨ་རིའི་མི་ནི་སོ་ཊ་མངའ་སྡེ་ནས་ཕེབས་པའི་གཞོན་སྐྱེས་འགོ་ཁྲིད་བསྟན་འཛིན་ཆོས་བཟང་ལགས་ཀྱིས་ལྕམ་ཨུ་ཛི་ར་ཛེ་ཡ་མཆོག་དང་མཇལ་འཕྲད་སྐབས་སུ་ཁོང་གིས་བོད་ནང་གི་གནས་སྟངས་སྐོར་དང་རྒྱ་ནག་གཞུང་དང་མཉམ་དུ་འབྲེལ་བ་གནང་ཕྱོགས་བཅས་ཀྱི་སྐོར་གསུངས་བྱུང་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། དེ་མིན་ཡང་ཕྱི་ཚེས་9ཉིན་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་སྐུ་ཞབས་རེ་ཤི་ད་ཧུ་སིན་མཆོག་གིས་ཀྱང་བོད་མི་གཞོན་སྐྱེས་འགོ་ཁྲིད་རྣམས་དང་མཇལ་མོལ་གྱི་སྐོར་སོགས་ཊི་ཝི་ཊར་སྤྱི་ཚོགས་དྲ་ལམ་དུ་གནས་ཚུལ་སྤེལ་འདུག། ཐའེ་ཝན་དང་བོད་ཀྱི་བར་རྒྱ་ནག་དང་འབྲེལ་བའི་ཉམས་མྱོང་སྤེལ་རེས་བྱེད་ཀྱི་ཡོད་པ་མ་ཟད། ཐའེ་ཝན་གྱི་མི་ཚོས་གོང་ས་མཆོག་གི་དབུ་མའི་ལམ་གྱི་སྙིང་སྟོབས་དང་ནང་དོན་ལ་མིག་དཔེ་ལྟ་ས་འདུག་ཅེས་རྒྱ་རིགས་མཁས་པ་ཞིག་གིས་འགྲེལ་བརྗོད་གནང་གི་འདུག། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། བཞུགས་སྒར་ཉེ་འཁྲིས་ས་རཱ་མཐོ་སློབ་ཏུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་བཀོད་སྒྲིག་གནང་སྟེ། རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་ལྡོག་རེ་བ་དང་གདོང་ལེན་དུ་འབོད་པ་གི་བརྗོད་གཞི་དང་འབྲེལ་ཏེ། སྤྱི་ཟླ་6པ་གི་ཚེས་པ་8ནས་10གི་བར་ཉི་མ་གསུམ་གི་རིང་། རྒྱ་རིགས་དམངས་གཙོ་དོན་གཉེར་བ་དང་ཐའེ་ཝན་གྱི་རྒྱ་རིགས་མཁས་པ། ཧོང་ཀོང་དང་ལྷོ་སོག་པོ་ཡུ་གུར་དང་མན་ཇུ་མི་རིགས་ཀྱི་སྐུ་ཚབ་ལས་འགུལ་བ་དང་། མི་རིགས་ཀྱི་རང་དབང་འཐབ་རྩོད་པ་སོགས་ལྷན་འཛོམས་ཚོགས་འདུ་སྐོང་བཞིན་པ་གི་ཐོག། ཞི་བདེ་དང་དམག་འཁྲུག་གི་བརྗོད་གཞི་དང་འབྲེལ་ཏེ་དཔྱད་རྩོམ་སྒྲོག་འདོན་གནང་མཁན། རྒྱ་རིགས་མཁས་པ་སུན་ཀྲི་པིན་ལགས་ནས། ཐའེ་ཝན་དང་བོད་ཀྱི་བར་རྒྱ་ནག་དང་འབྲེལ་མོལ་གྱི་སྐོར་ཉམས་མྱོང་སྤེལ་རེས་བྱ་རྒྱུ་ཡོད་པ་མ་ཟད། ཐའེ་ཝན་གྱི་མི་ཚོས་གོང་ས་མཆོག་གི་དབུ་མའི་ལམ་གྱི་སྙིང་སྟོབས་དང་ནང་དོན་ལ་མིག་དཔེ་ལྟ་ས་འདུག་ཅེས་འགྲེལ་བརྗོད་གནང་གི་འདུག། 台湾跟西藏啊，在有关跟这个中国， ཁོང་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་འཛིན་སྐྱོང་གི་འགན་འཁུར་བླངས་མ་ཐག་ཏུ། རྒྱ་ནག་གཞུང་དང་འབྲེལ་མོལ་གྱིས་གོང་ས་མཆོག་རྒྱ་ནག་ལ་ཆིབས་བསྒྱུར་གྱི་གནད་དོན་ཐག་གཅོད་ཀྱི་རེ་བ་ཡོད་པ་ནན་བརྗོད་གནང་ཡོད་པས། ཐའེ་ཝན་དང་བོད་ཀྱི་བར་རྒྱ་ནག་དང་འབྲེལ་མོལ་གྱི་སྐོར་ཉམས་མྱོང་སྤེལ་རེས་བྱ་རྒྱུ་ཡོད་པ་མ་ཟད། ཐའེ་ཝན་གྱི་མི་ཚོས་གོང་ས་མཆོག་གི་དབུ་མའི་ལམ་གྱི་སྙིང་སྟོབས་དང་ནང་དོན་ལ་མིག་དཔེ་ལྟ་ས་འདུག་པ་མ་ཟད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཐའེ་ཝན་དུ་ཕེབས་རྒྱུ་གི་གོ་སྐབས་བྱུང་ན། གནས་ཚུལ་མང་བོར་རྒྱུས་ལོན་ཡོང་བར་ཕན་ཐོགས་འབྱུང་གི་རེད་ཅེས་འགྲེལ་བརྗོད་གནང་སོང་། གཞན་ཡང་ཁོང་གིས་རྒྱ་ནག་སྐམ་ས་གི་ནང་དབུ་མའི་ལམ་གྱི་སྐོར་ཤེས་མཁན་ཉུང་ནའང་། ཕྱི་རྒྱལ་དང་ཐའེ་ཝན་གྱི་རྒྱ་ནག་ཧན་མི་རིགས་དབུ་མའི་ལམ་གྱི་སྐོར་ཤེས་མཁན་མང་བོ་ཟིག་གིས་གོང་ས་མཆོག་གིས་བསྟན་པའི་དབུ་མའི་ལམ་ལ་མོས་མཐུན་རྒྱབ་སྐྱོར་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། 据我所知，在海外很多的华人， རྒྱ་ནག་ནང་ཁུལ་གྱི་རྒྱ་རིགས་མང་བོ་ཟིག་གིས་གོང་ས་མཆོག་གིས་བསྟན་པ་གི་དབུ་མའི་ལམ་གྱི་སྐོར་གོ་ཐོས་མེད་ནའང་། ཕྱི་རྒྱལ་དུ་གནས་འཁོད་རྒྱ་རིགས་ཤེས་ཡོན་པ་དང་མི་རིགས་ཀྱི་ཐོབ་ཐང་འཐབ་རྩོད་གནང་མཁན་མང་བོ་ཟིག་གིས་དབུ་མའི་ལམ་ལ་རྒྱབ་སྐྱོར་མོས་མཐུན་ཆེན་པོ་ཡོད་པ་མ་ཟད། ཐའེ་ཝན་གྱིའང་མི་སྐོར་ཟིག་གིས་དབུ་མའི་ལམ་ལ་མོས་མཐུན་གནང་གི་ཡོད་པ་དང་ཆབས་ཅིག་ཏུ། ཐའེ་ཝན་དུ་མི་ཁག་ཅིག་གིས་ཡག་ཤོས་བྱུང་ན་བོད་རང་བཙན་རྩོད་དགོས་པ་གི་ལངས་ཕྱོགས་འཛིན་གི་ཡོད་པ་ཡང་འགྲེལ་བརྗོད་གནང་གི་འདུག། ཡང་ཐའེ་ཝན་གྱི་ནང་བོད་བརྒྱུད་ནང་བསྟན་དང་བོད་དོན་གྱི་སྐོར། བོད་རིགས་དང་རྒྱ་རིགས་འབྲེལ་མཐུད་སོགས་ཀྱི་སྐོར་འཁོད་པ་གི་དུས་དེབ་ཀུན་གསལ་འོད་སྣང་གི་རྩོམ་སྒྲིག་པ་གནང་མཁན། དེ་བཞིན་གངས་ལྗོངས་དཔེ་སྐྲུན་ཁང་གི་རྩོམ་སྒྲིག་པ་ལུའུ་ཧུའེ་ཅོན་ལགས་ནས་ཀྱང་། བོད་དོན་ཆབ་སྲིད་དང་འབྲེལ་བ་གི་ཐོག་ཐའེ་ཝན་གྱི་ནང་དུའང་གནོན་ཤུགས་མངོན་གསལ་ཅན་ཡོད་པ་འགྲེལ་བརྗོད་གནང་གི་འདུག། 以西藏自由运动为例， ཐའེ་ཝན་དུ་ཡུལ་སྐོར་དང་ནང་ཆོས་སོགས་དང་འབྲེལ་ཏེ་བོད་ཀྱི་སྐོར་དཔེ་ཆ་དཔར་སྐྲུན་གནང་མཁན་མང་བོ་ཡོད་ནའང་། ང་ཚོས་དཔར་བཞིན་པ་ནི་བོད་དོན་ཆབ་སྲིད་དང་འབྲེལ་བ་ཁག་ཡིན་པས། ང་ཚོའི་དཔར་སྐྲུན་ཁང་དང་འབྲེལ་ལམ་མི་བྱེད་མཁན་མང་པོ་ཡོད་ནའང་། རྒྱ་ཡིག་ཀློག་མཁན་གྱི་ཁོར་ཡུག་ཏུ་རྒྱ་ནག་གཞུང་ཁོ་ནའི་དྲིལ་བསྒྲགས་ཀྱིས་ཁེངས་སོང་ན་མི་འགྲིག་པར། བོད་མི་དང་བོད་ལ་ཤ་ཚ་དོ་ཁུར་བྱེད་མཁན་གྱི་རིགས་ཀྱི་དེབ་རིགས། ང་ཚོ་གངས་ལྗོངས་དཔེ་སྐྲུན་ཁང་སོགས་ནས་དཔར་སྐྲུན་བྱེད་བཞིན་པར། རྒྱ་ནག་གི་གནོན་ཤུགས་ནི་མངོན་གསལ་དོད་པོ་རེད། ཐ་ན་ང་རང་གི་འབུམ་རམས་པ་གི་དཔྱད་རྩོམ་གྱི་ནང་བོད་རང་དབང་དང་འབྲེལ་བ་གི་ནང་དོན་འཁོད་པར། ངའི་མཛུབ་སྟོན་དགེ་རྒན་ཚུན་ཆད་ཀྱིས་སོ་སོ་རྒྱ་ནག་ཏུ་བསྐྱོད་རྒྱུར་བཀག་འགོག་ཡོང་བ་གི་འཇིགས་སྣང་བྱེད་ཀྱི་འདུག་ཅེས་འགྲེལ་བརྗོད་གནང་སོང་། ཉི་མ་གསུམ་གྱི་རིང་འཚོགས་བཞིན་པ་གི་མཁས་པའི་བགྲོ་གླེང་འདིར། རྒྱ་ནག་གི་དྲུག་བཞིའི་དམངས་གཙོའི་ལས་འགུལ་སྣེ་ཁྲིད་པ་གྲགས་ཅན་ཡུ་གུར་མི་རིགས་ཡིན་པ་ཝུར་ཁ་ཤི་དང་། རྒྱ་ནག་དམངས་གཙོ་དོན་གཉེར་བ་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན། འདས་པོ་ལིའུ་ཞའོ་པོ་གི་ལྕམ་ལིའུ་ཞ་སོགས་ཀྱང་མཉམ་ཞུགས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་བོད་མི་ཚོས་རྡོག་རྩ་གཅིག་སྒྲིལ་བྱེད་རྒྱུ་དགོས་གལ་ཆེན་པོ་ཡིན་པའི་སྐོར་གསུང་བཤད་གནང་འདུག། ཨ་མི་རི་ཀའི་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་དབུས་གཙང་ཆོལ་ཁའི་ས་གནས་ཚོགས་པ་དབུ་བརྙེས་པའི་མཛད་སྒོ་ཞིག་ཕྱི་ཟླ་6པའི་ཚེས་10ཉིན་གྱི་དགོང་དྲོར་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ་སྐོང་ཚོགས་གནང་ཞིང་། དམིགས་བསལ་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གདན་འདྲེན་ཞུས་ཡོད་པ་དང་། ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྒྲིག་འཛུགས་སྲ་བརྟན་ཡོང་ཐབས་སྐོར་དང་འབྲེལ་ནས་བོད་མི་ཚོས་བོད་མི་རིགས་ཡིན་པའི་རྩ་བའི་འདུ་ཤེས་དེ་གལ་ཆེན་པོ་བརྩི་དགོས་པ་དང་། དཔེར་ན་ཤིང་སྡོང་ཞིག་གི་རྩ་བ་ལེགས་པོ་མེད་ཚེ་ཤིང་སྡོང་ལེགས་པོ་སྐྱེ་འཕེལ་འབྱུང་མི་སྲིད་པས། ཆོལ་ཁ་གསུམ་གྱི་རྩ་བ་བོད་མི་རིགས་ཀྱི་འདུ་ཤེས་གཞི་རྩ་བྱས་ནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་ཤིན་ཏུ་གལ་ཆེན་པོ་ཡིན་པའི་སྐོར་ལ་འགྲེལ་བརྗོད་གནང་སོང་། ཡང་ཨ་རི་སོགས་ཀྱི་ཡུལ་གྲུ་ཁག་ཅིག་ཏུ་གནས་སྡོད་བྱེད་མཁན་བོད་མི་ཚོས་རྒྱུ་ནོར་གསོག་སྒྲུབ་ཁོ་ནའི་ཆེད་དུ་བློས་བཏང་ནས་རང་གི་བུ་ཕྲུག་གི་ཤེས་ཡོན་སློབ་གསོའི་ཐད་ལ་དོ་སྣང་མ་བྱས་ཚེ་གྱོང་གུད་ཆེན་པོ་ཡིན་པའི་སྐོར་ལ་ཡང་འགྲེལ་བརྗོད་གནང་ཡོད་པ་རེད། ཕྱི་ལོ་2023ལོའི་ཕྱི་ཟླ་6པའི་ཚེས་11ཉིན་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་སྤོལ་རྩེད་འགྲན་ཐེངས་28པའི་མཐའ་མའི་འགྲན་བསྡུར་ཁྲོད་རྡ་ས་རུ་ཁག་དང་དོན་གྲུབ་གླིང་རུ་ཁག་གཉིས་བར་རྩེད་འགྲན་གྱིས་རྡ་ས་རྐང་སྤོལ་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། མཐའ་མའི་རྟིང་རྩོད་ཀྱི་འགྲན་བསྡུར་དེ་རྡ་རམ་ས་ལ་རུ་ཁག་དང་དོན་གྲུབ་གླིང་རུ་ཁག་གཉིས་ཀ་གི་བར་བྱས་པ་བརྒྱུད་ནས། རྡ་རམ་ས་ལ་རུ་ཁག་ལ་སྤོ་ལོ་གཉིས་དང་དོན་གྲུབ་གླིང་རུ་ཁག་ལ་སྤོ་ལོ་གཅིག་བཅས། རྡ་རམ་ས་ལ་རུ་ཁག་ལ་ཆེས་མཐའ་མའི་རྟིང་རྩོད་ཀྱི་འགྲན་བསྡུར་རྒྱལ་ཁ་དེ་ཐོབ་གནང་སོང་། Let's go, let's go, let's go! Yes! ཨ་ནི་ང་རང་ཚོ་ལས་དགའ་ད་ལྟ་ཨོ་ཌི་ཡན་སི་ཚོ་ཨེ་འདྲས་དྷ་རམ་ས་ལ་གི་རྒྱབ་སྐྱོར་གནང་མཁན་ཚོ་ལ་ཡ་འདི་གམ་གྱི་ཡུན་རིང་པོ་ལོ་25རྗེས་ལ་ཨ་ནི་ཨེ་འདྲས་སེ་ལི་བྷི་རེ་ཊི་གི་གོ་སྐབས་སྤྲད་ཐུབ་སོང་། འདི་ལ་ཡ་ང་རང་དཔེ་འདི་ཡིན་བསམ་གྱི་འདུག་བག་ཆགས་བཞག་ཡིན་བསམ་གྱི་འདུག་རྒྱལ་ཡུམ་ཆེན་མོ་རྗེས་དྲན་གསེར་གྱི་རྟགས་མ་གི་རྐང་རྩེད་སྤོ་ལོ་གི་འགྲན་བསྡུར་འདི་གི་སྟེང་སྐུ་མགྲོན་གཙོ་བོ་ལ་ས་གནས་ཀང་ར་རྫོང་གི་རྫོང་དཔོན་གཉིས་དཔོན་འཇོན་དར་ལགས་ཀྱང་ཆེད་དུ་ཕེབས་ཡོད་པ་དང་། ཁོང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་འདི་འདྲ་གི་རྩེད་རིགས་སྣ་ཚོགས་རྡ་རམ་ས་ལ་ལ་གོ་སྒྲིག་བྱས་པ་ལ། ས་གནས་གཞུང་གི་ངོས་ནས་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་པ་དང་། ས་གནས་གཞུང་གི་ཐོག་ནས་མཐུན་འགྱུར་རོགས་རམ་ག་རེ་གནང་དགོས་ན་ཡང་ཁོ་ཚོ་གིས་གནང་རྒྱུ་ཡིན་པ་གི་སྐོར་ཡང་ཁོང་གིས་འགྲེལ་བརྗོད་འདི་འདྲ་གནང་གི་འདུག། So it was a matter of honor and privilege for me. དེ་རིང་ཉིན་མཐའ་མའི་སྐབས་གུས་པ་སྐུ་མགྲོན་དུ་མགྲོན་འབོད་ཞུས་པ་དེར། ངས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་འདོད་བྱུང་། ངས་བསམ་ན་བོད་མི་ནང་ཁུལ་དང་ལྷག་པར་དུ་ས་གནས་ཁག་མ་འདྲ་བར་གནས་སྡོད་བོད་མི་ནང་ཁུལ་འཆམ་མཐུན་ཡོང་ཆེད་བོད་མི་སྒྲིག་འཛུགས་ཀྱི་ངོས་ནས་དེ་ལྟ་བུའི་རྩེད་རིགས་གང་མང་ཞིག་གོ་སྒྲིག་གནང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག། དེ་འདྲ་སོང་ཙང་ང་ཚོ་ས་གནས་རྒྱ་གར་གཞུང་གི་ངོས་ནས་དཔལ་འབྱོར་གྱི་ཐོག་ནས་རོགས་རམ་གང་ཐུབ་ཞུ་རྒྱུ་ཡིན། ཁ་སང་ཐོག་མར་གྱི་ས་གནས་འགོ་འཛིན་ངོས་ནས་རྩེད་མོ་རྩེ་མཁན་ཆ་ཚང་རེད། ད་ག་ནང་བཞིན་མི་མང་ཚོ་ལ་འབོད་སྐུལ་ཞུས་པ་གཞིར་བཟུང་གིས་རྩེད་འགྲན་སྐབས་སུ་ཡང་ཨ་ནི་ཅིག་བཟང་སྤྱོད་དང་ཡ་རབས་སྤྱོད་བཟང་གི་ཐོག་ནས་རྩེད་དེ་གལ་ཆེན་པོ་ཡིན་པ་ཅིག་ང་ཚོ་ཁ་སང་ནས་སྔས་མ་ནས་ཞུས་ཡོད་ལས། ད་ལྟ་བར་དུ་དཀའ་ངལ་དམིགས་བསལ་ག་ཡེ་འཕྲད་མ་སོང་། ད་ལོ་གེམ་ཆེན་མོ་དེ་ཡག་པོ་ཆགས་སོང་ལ་འདི་ཞུ་ཡས་ཡིན། རྒྱལ་ཡུམ་ཆེན་མོ་རྗེས་དྲན་གྱི་གསེར་གྱི་རྟགས་མ་གི་རྐང་རྩེད་སྤོ་ལོ་གི་འགྲན་བསྡུར་དེ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ་གཞོན་སྐྱེས་ཚོ་གི་དགའ་མོས་ཆེན་པོ་གནང་ས་དང་། དེ་བཞིན་དུ་རྩེད་རིགས་ཧ་ཅང་ཆེན་པོ་ཟིག་གི་བརྩི་སྲོལ་ཡོད་པ་ལ་བརྟེན་ནས། ད་རེས་ཀྱི་རྩེད་འགྲན་འདི་བཞིན་བཀྲ་ཤིས་ལོ་ལེགས་ཀྱི་ངང་ནས་མཇུག་སྒྲིལ་ཐུབ་པ་ལ། ལྟད་མོ་བ་དང་དེ་བཞིན་དུ་གོ་སྒྲིག་བྱེད་མཁན་ལ་སོགས་པ་མང་པོ་གི་ཐོག་ནས་ཧ་ཅང་གི་དགའ་སྤོབས་ཆེན་པོ་གནང་གི་འདུག། དེ་རིང་མཐའ་མ་འདི་ལྟ་དུས་ད་དཔེ་ཡག་པོ་འདུག། དེ་རིང་ང་རང་རྡ་རམ་ས་ལ་རང་ནས་ཡིན་དུས་ཐེངས་མ་དང་པོ་རྡ་རམ་ས་ལ་ཐོབ་རེད། འདི་ཡང་ལོ་མང་པོ་ལོ་25གཞུག་ལ་ཐོབ་དུས་དཔེ་ཚོར་སྣང་དཔེ་ཡག་སྐྱིད་པོ་འདུག། མཉམ་དུ་རྩེད་མོ་འདི་འགོ་བཙུགས་ནས་ཕྱིན་མཐའ་མ་བར་དུ་ཆ་ཚང་སྐར་མ་གཅིག་མ་ཆད་ཆ་ཚང་དཔེ་མི་སྲིད་ཡག་པོ་བྱུང་སོང་། མི་རྒྱབ་སྐྱོར་གནང་མཁན་གྱི་ཅིག་བྱེད་སྟངས་དང་ཨ་ནི་སྐད་རྒྱག་སྟངས་ཆ་ཚང་དཔེ་མི་སྲིད་ཡག་པོ་འདུག། ཨ་ནི་མཐའ་མ་བར་དུ་ལྟད་མོ་དཔེ་ཡག་པོ་བྱུང་། རྒྱལ་ཡུམ་ཆེན་མོ་དེ་བོད་པའི་སྤྱི་ཚོགས་ནང་ལ་ད་ཅིག་རྐང་རྩེད་སྤོ་ལོ་གི་སྡིངས་ཆ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། སོ་སོ་ནས་བརྩེ་བ་དད་པ་ཞེ་དྲག་ཡོད། ད་ལྟ་དུས་ཙམ་པ་ལ་ད་ཅིག་རྨང་གཞི་རེད། སྤྱི་བཏང་གི་རྩེད་མོ་རྩེ་སྟངས་ལ་ཚང་མ་དཔེ་ཧང་སང་ཡར་རྒྱས་འགྲོ་ཤག་ད་ནང་སྔས་མ་རྩིས་ཞིབ་བྱས་པ་ཡིན་ན་འདི་གཅིག་པུ་མ་རེད། ཨ་ནི་ཅིག་རྙོག་དྲ་ཡ་དེང་སང་ད་ཁྲ་ལ་ཕྲན་བུ་ད་ཡོད་རེད། དེ་རྩེད་མོ་གི་ད་གཟུགས་པོ་གི་རྩེད་མོ་ཡིན་དུས་ཙམ་པ་ལ་ཡང་ཡིན་ནའི་ད་ཁྱོན་ཡོངས་ཀྱི་བྱེད་སྟངས་ཧ་ཅང་ཡག་པོ་འདུག། ཨ་ནི་ང་ནི་དགའ་བོ་ཞེ་དྲག་བྱུང་སོང་། ད་ཐེངས་ཀྱི་རྒྱལ་ཡུམ་ཆེན་མོ་རྗེས་དྲན་གསེར་གྱི་རྟགས་མ་གི་རྐང་རྩེད་སྤོ་ལོ་གི་འགྲན་བསྡུར་འདི་གི་ཐོག་རྩེད་འགྲན་པ་ཡག་ཤོས་དེ་རྡ་རམ་ས་ལ་རུ་ཁག་གི་བསྟན་འཛིན་ཚེ་རིང་དང་། དེ་བཞིན་དུ་སྒོ་སྲུང་ཡག་ཤོས་དེ་དོན་གྲུབ་གླིང་རུ་ཁག་གི་བསྟན་འཛིན་རབ་དགའ་ཡིན་པ་དང་། ཡང་སྤོ་ལོ་མང་ཤོས་བླུག་མཁན་དེ་བསྟན་འཛིན་ལྷག་པ་བཅས་ཡིན་པ་རེད། རྒྱལ་ཡུམ་ཆེན་མོ་རྗེས་དྲན་གྱི་རྐང་རྩེད་སྤོ་ལོ་འགྲན་བསྡུར་འདི་གི་ནང་མཉམ་ཞུགས་གནང་མཁན་གྱི་རུ་ཁག་འདྲ་མིན་16ཡོད་པ་དང་། དེ་དག་གི་ནང་ནས་མ་འོངས་པ་ན་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་རུ་ཁག་གི་ནང་རྩེད་འགྲན་པ་རྩེ་གྲས་དེ་ཚོ་གདམ་གསེས་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་རྡ་སྟེང་བོད་ཕྲུག་ཁྱིམ་སྡེ་གི་རྩེད་ཐང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། རྒྱལ་ཡུམ་ཆེན་མོའི་རྗེས་དྲན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་28པ་དང་འབྲེལ་ཏེ། སྤྱི་ཡོངས་ནས་བཙན་བྱོལ་བོད་མིའི་རྐང་རྩེད་སྤོ་ལོའི་གནས་སྟངས་ཀྱི་སྐོར། རྐང་རྩེད་སྤོ་ལོ་རྩེད་མཁན་དང་ཟུར་པ། དེ་བཞིན་གཟིགས་མོ་བ་ཁ་ཤས་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་བཅར་འདྲི་ཞུས་པར་གཟིགས་རོགས་གནང་། ད་རེས་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་འགྲན་བསྡུར་ཐེངས་28པའི་སྐབས་ལ་ཡ་ད་གཟིགས་མོ་གཟིགས་མཁན་ནི་རེད། ནི་རྩེད་མོ་རྩེ་མཁན་ཚོས་ལྷག་པར་དུ་དེ་ནང་ལ་གཞོན་སྐྱེས་ཚོས་ཆ་ཤས་ལེན་སྟངས་དང་རྩེད་མོ་རྩེ་སྟངས་ཐོག་ལ་ཡ་སྔར་དང་བསྡུར་བ་ཡིན་ན་ཡར་རྒྱས་ཤུགས་ཆེ་ཕྱིན་ཡོད་པ་དེ་འདྲ་ཞིག་བརྗོད་མཁན་མང་པོ་ཞིག་འདུག་དེ་འདྲ་སོང་ཙང་ཨ་ནི་ད་རེས་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་འགྲན་བསྡུར་དེའི་ནང་ལ་ཡ་ག་རེ་ཟེར་བོད་པའི་རུ་ཁག་ཙམ་མེད་པར་རྒྱུན་དུ་ཕྱི་རྒྱལ་གྱི་རུ་ཁག་ནང་ལ་ཡ་རྩེད་བསྡད་མཁན་གཞོན་སྐྱེས་དེ་འདྲ་ཁ་ཤས་ཤིག་མཉམ་ཞུགས་བྱས་ཤག་ཁོ་ཚོ་ལ་ཡ་ང་ཚོས་བཅར་འདྲི་ཞུ་རྒྱུ་ཡིན། སྔོན་མ་ཉི་མ་སློབ་གྲྭ་ལ་ང་ཚོ་འདི་རྩེད་ད་ཚོ་སོ་ཁ་ལ་བ་ད་རྐང་རྩེད་སྤོ་ལོ་ཊོར་ན་མེན་ཊི་འདྲ་བོ་ཅིག་རྩེད་ད་ཉི་མ་སློབ་གྲྭ་གོ་པལ་པུར་ཊི་སི་ཝི་ང་ཚོ་དཔེ་སྟོན་སློབ་གྲྭ་ཚང་མ་སླེབས། ཚང་མ་སླེབས་ད་ང་འོན་ཏེ་ནས་བེ་སི་ཊི་པི་ལེ་ཡར་འདྲ་བོ་ཐོབ་ས་ཊོར་ན་མེན་ཊི་ནས་འོན་ཏེ་ང་ཏིས་སྤོབས་པ་རེད་སྐྱེས་ང་རང་ལ་ཡོད་ར་ད་ང་རང་ཏིས་རྩེད་ཤེས་ཀྱི་འདུག་འདྲ་ང་རང་འོན་ཏེ་ཏིས་མང་རྩེད་ཤག་ག་རེ་ལོ་རྗེས་མ་དེ་ང་ཨོ་སི་ཊྲེ་ལི་ཡ་འགྲོ་ས་ཨོ་སི་ཊྲེ་ལི་ཡ་འགྲོ་གོ་སྐབས་མང་འདུག་ག་རེ་ཨ་ནི་ང་ཚོ་ཁ་ལབ་འདྲ་ཡོད་ན་འདྲ་མང་པོ་འདུག་ཨོ་སི་ཊྲེ་ལི་ཡ་ད་ང་ནིའུ་ཁ་སལ་ཇེཊ་སི་ལ་ཅིག་ཡོད་ཁོང་ཚོ་ཨ་ཁ་ཌེ་མི་ཅིག་ང་འོན་ཏེ་ཅིག་ཡོད་ང་རང་ས་ཆ་ས་ཁུལ་རང་ལ། ཨ་ནི་དེ་ལས་མཐོ་འགྲོ་ན་ཡང་ང་ཚོ་ང་ད་ལྟ་ལོ་18ལོ་20འོག་ལ་རྩེ་བ་ར་ཨ་འདྲ། སྔར་དང་མི་འདྲ་བ་ཡར་རྒྱས་ཤུགས་འགྲོ་ཤག་འདི་TNS ཡིན་པ་ཡིན་ན་འདྲ། རུ་ཁག་སོ་སོ་གི་འགོ་ཁྲིད་མཁན་ཡིན་པ་ཡིན་ན་འདྲ་རྩེད་མོ་རྩེ་མཁན་ཡིན་པ་ཡིན་ན་ཚང་མ་ལ་བསྔགས་བརྗོད་ཡོད་ཤག་ལྷོ་ཕྱོགས་ནང་ལོགས་ལ་རུ་ཁག་དཔེ་ཡག་པོ་ཡོད་འདྲ་རེད། རྩེད་འགྲན་པ་དཔེ་མང་པོ་ཡོད་རེད། ཡག་པོ་ཡོད་འདྲ། རྩེད་འགྲན་པ་མང་པོ་ཞིག་ང་མ་ཡིན་པ་བྱས་རྩེད་འགྲན་པ་མང་པོ་ཞིག་དེ་ནས་སླེབས་བསྡད་ཡོད། རྒྱལ་ཡུམ་ཆེན་མོ་ལ་འཛུལ་ཞུགས་བྱས་ལ་ཁ་ཅིག་ལ་ང་ཚོ་རྒྱལ་ཡུམ་ཆེན་མོ་གི་འགྲན་བསྡུར་འདི་ལ་རྩེད་འགྲན་འདི་ལ་མཐོང་ཆ་ཆེན་པོ་ཞེ་པོ་ཞིག་སྤྲད་ཡོད། འདི་ལ་སའུ་ཐི་དང་ནོར་ཐི་མ་ཡིན་པ་བྱས་རྩེད་འགྲན་འདི་རང་ཆེད་དུ་ང་ཚོ་འདི་སླེབས་རྒྱུ་ཡིན། ཡིན་ན་ཡང་སླེབས་མ་ཐུབ་ཡ་བློ་ཕམ་ཆེན་པོ་ཞེ་པོ་ཞིག་འདུག་འདི་ལས་རྗེས་མ་ནི་ད་འདི་TNS ཡིན་པས་ན་འདྲ་ལྷོ་ཕྱོགས་ཀྱི་གཞིས་ཆགས་ཀྱི་རྩེད་མོ་ཚོགས་ཆུང་ཡིན་པ་ན་ཕན་ཚུན་སོལ་བྱེད་ཐུབ་ན་ཨ་ནི་ངས་རྩེད་འགྲན་པ་ལ་འདི་ཕན་ཐོགས་པོ་ཞེ་པོ་བྱུང་གི་རེད་བསམ་གྱི་འདུག་ང་ཚོ་ལྷོ་ཕྱོགས་ཀྱི་རྙོག་དྲ་ཡོད་ར། ལྷོ་ཕྱོགས་རུ་ཁག་གཅིག་སླེབས་ཡོད་མ་རེད། ཨ་ནི་ཁོ་རང་ཚོ་ད་ག་རེ་ནས་མིན་རྙོག་དྲ་བྱུང་ཡོད་རེད་ད། ཡིན་ན་ད་ཅིག་ཕར་ཚུར་ནོར་འཁྲུལ་ཡོད་རེད་ད། ཅིག་ནོར་འཁྲུལ་དེ་ཁས་ལེན་རྙོག་དྲ་དེ་གཙང་མ་གཙང་རྐྱང་བཟོས། བྱུང་མ་ལོ་འགྲོ་ན་ལྷོ་ཕྱོགས་ཡོད། ང་ཚོ་ཅིག་བོད་པ་བཙན་བྱོལ་གཞིས་ཆགས་ཚང་མ་ཆེད་དུ་ར། གཞིས་ཆགས་ཚང་མ་མཉམ་ཞུགས་བྱས་རྩེད་ཐུབ་ན་ང་ཚོ་སྐྱིད་པོ་ཡོད་ར། ཅིག་ལྷོ་ཕྱོགས་མེད་པ་བྱས་ད་ད་ལྟ་ལྷོ་ཕྱོགས་ཁོ་རང་ཚོས་ན་སའུ་ཐི་ཀབ་འགྲོ་བཟོས་ན་ཉིན་གཅིག་དེ་ཡག་པོ་མཐོང་གི་མི་འདུག་ཁ་ཅིག་ལབ་ན། རྒྱལ་ཡུམ་ཆེན་མོ་སྐབས་ཡོད་རེད། ཨ་ནི་ཁོ་རང་ཚོ་ལྷོ་སའུ་ཐི་ཀབ་འགྲོ་བཟོས་ན་འདི་ཁ་གཏད་བཅག་ཁ་ལ་བཅག་ཐུབ་ཀྱི་མ་རེད་ཟེར། ཁ་ལ་ན་ཉིན་འདི་ལབ་ཀྱི་མ་རེད། ད་ཁོ་རང་ཚོ་འཇོན་གྱི་མ་རེད། འདི་འདྲ་ལབ་ཀྱི་མ་རེད། ཁོ་རང་ཚོ་དཔལ་འབྱོར་ད་ཅིག་བྱེད་ཀ་དེ་ཚོ་ཡག་པོ་བཞག་ཟེར། ཡིན་ནའི་རྒྱལ་ཡུམ་ཆེན་མོ་མིང་དེ་རྩ་ཆེན་པོ་རེད། TNS ཚོགས་པ་དེ་རྩ་ཆེན་པོ་རེད། འདི་ལ་ཁ་གཏད་བཅག་ག་འགྲོ་ན་ཉིན་གཅིག་ཁོ་རང་ཚོས་ཏག་ཏག་བསྡད་ཀྱི་མི་འདུག་བཅག་ཡ་ཐུབ་ཀྱི་མ་རེད་ཟེར། དེ་སོང་ཙང་ཕར་ཚུར་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་རེད། ལྷོ་ཕྱོགས་ཁོ་རང་ཚོ་ད་རུ་ཁག་ནས་འགན་འཁྱེར་མཁན་ཡོད་ར། ཚང་མ་སྐད་ཆ་ཡག་པོ་བཤད་བྱས་ནས་ར། ཨ་ནི་ཅིག་བྱུང་བ་ལྷོ་ཕྱོགས་ལ་རྩེད་ཡ་བྱས། ཨ་ནི་ལྷོ་ཕྱོགས་གཞིས་ཆགས་ཚོ་མཉམ་ཞུགས་བྱས་བྱས། དེ་འདྲས་བྱས་ནས་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱུང་ར་མ་གཞི་ད་ལྟ་ནས་འདི་འདྲ་ཆུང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 ་ནས་ཕར་ཚུར་ཁ་འཐོར་དུ་ཡོང་གི་མ་ར། ད་ལོ་ཨ་ནི་ཡང་ཊིམ་གསུམ་ཅིག་ཡོང་ན་འགྲིག་གི་རེད་འདུག་བཤད་སོང་། ཨ་ནི་ད་འདི་བྱེད་དུས་ཙམ་པ་ད་ང་ཚོ་ད་འདི་འདྲའི་ཁྱོན་ནས་མ་གནང་རོགས་བྱེད། ད་སྐད་བཏང་བ་ཡིན་ན་ཚང་མ་ཡར་སྐད་བཏང་རོགས་བྱེད། ང་ཚོ་ཅིག་ལྷོ་ཕྱོགས་ནས་ཨ་ནི་ཁ་ཊིམ་ཡར་ཡོང་ཡས་དེ་ཨ་ནི་ཅིག་ཕོན་ཆེན་པོ་རེད། ང་ཚོ་ད་ཅིག་ལྷོ་ཕྱོགས་གཞིས་ཆགས་གཅིག་ལ་ཡ་ཨ་ནི་མི་འབོར་མང་པོ་རེད། ད་ག་ནང་བཞིན་ད་ལྔ་ཟེར་དུས་ཙམ་པ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་འགོ་བ་དེ་ཨ་ནི་ཁོ་རང་ཚོ་ཆུང་ཆུང་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་བྱེད་དུས་ཙམ་པ་ད་ཚང་མ་ཡར་སྐད་བཏང་ཐུབ་པ་ཡིན་ན་ཡག་པོ་འདུག་གསུངས་རེད། ང་ཚོས་ཀྱི་ཡར་རི་ཀུ་ཨེ་སི་བྱས་རེད་མང་པོ། ཨ་ནི་འདི་བྱེད་དུས་ཙམ་པ་ཁོ་རང་ཚོ་འདུག་ཉན་མ་སོང་། ཨ་ནི་འདི་བྱེད་དུས་ཙམ་པ་ད་ང་ཚོ་ལྷོ་ཕྱོགས་ཚང་མ་ཡར་སྐད་བཏང་བ་ཡིན་ན་ཨ་ནི་དཔལ་འབྱོར་གྱི་ཁོ་ཡོད་པ་ཡིན་ན་ཁོ་རང་ཚོ་ཡོང་གི་རེད་ཟེར་ངས་ཞུས་ཡིན་རེད་བ། ཨ་ནི་དཔལ་འབྱོར་མེད་པ་ཡིན་ན་ཨ་ནི་ཁོ་འགྲོ་ཐུབ་མ་ཐུབ་ཀྱི་གནས་ཚུལ་དུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་དེ་རིང་སང་ང་ཚོ་འདུག་ཡར་འགྲོ་དུས་ཙམ་པ་ཨ་ནི་དཔེ་འབུམ་བཞི་ལྔ་འགྲོ་སོང་འགྲོ་གི་རེད་ཊིམ་གཅིག་ལ། ཨ་ནི་འདི་བྱེད་དུས་ཙམ་པ་ང་ཚོ་པེ་ཤག་གི་ཐོག་ལ་དཀའ་ངལ་ཤུགས་ཆེན་པོ་ཡོད་རེད། འོ་འདི་ཞུ་ཡ་ཡིན། རྒྱ་གར་ནང་ལོགས་ཡོད་ལྗོངས་དང་ནེ་པཱལ་ནང་ལོགས་ཡོད་ལྗོངས་བྱས་ཚང་མ་ལ་ས་ཆ་བགོ་བཤའ་རྒྱག་བཞག་ཡོད་རེད། དེ་ནས་ས་ཆ་བགོ་བཤའ་རྒྱག་དུས་ད་དེ་ལ་ས་གནས་ང་ཚོ་དེ་ལ་དཀའ་ངལ་ག་རེ་འདུག་ཟེར་ན་རྡ་རམ་ས་ལ་ལ་ཚོགས་འདུ་འགོ་ཁྲིད་བྱེད་དུས་ཊིམ་མང་པོ་ཅིག་དེ་ལ་ཕེབས་ན་ང་ཚོ་འགོ་ཁྲིད་བྱེད་ཐུབ་ཡ་ཁག་པོ་རེད་ཤག་ད་སྤྱིར་བཏང་གི་ང་ཚོ་ཊིམ་སྔོན་མ་གི་ང་ཚོ་རྒྱལ་ཡུམ་ཆེན་པོ་སྔོན་མ་གི་ང་ཚོ་ལོ་རྒྱུས་ཅིག་བལྟས་ན་ཊིམ་27་28ཅིག་སླེབས་ཡོད་རེད། ཡིན་ན་27་28ཅིག་སླེབས་དུས་འདི་ལ་ག་རེ་བྱུང་གི་འདུག་ཟེར་ན་ཊིམ་ཐག་རིང་པོ་ནས་ཕེབས་མཁན་ཅིག་ཡོད་རེད་བ། ལྷོ་ཕྱོགས་ནས་ཕེབས་མཁན་དང་ནེ་པཱལ་ནས་བལ་ཡུལ་ནས་ཕེབས་མཁན་དང་དེ་ནས་ཁ་ཤས་ཅིག་ཨ་རི་ནས་དེ་ཕེབས་ཡོད་རེད། དེ་དུས་ཕེབས་དུས་ང་ཚོ་ཊིམ་གཅིག་ནང་ལ་གུ་རུབ་གཅིག་ནང་ལ་ཊིམ་གསུམ་མ་ཞིག་ང་ཚོ་འགོ་ཁྲིད་བྱེད་ཐུབ་ཀྱི་མི་འདུག་དེ་འགོ་ཁྲིད་བྱེད་དུས་ཚང་མ་ལ་གོ་སྐབས་དེ་ཏག་ཏག་རག་གི་མི་འདུག་ང་ཚོ་འཛམ་གླིང་ནང་ལ་ཧྥི་ཧྥ་གི་རུལ་བྱས་ན་གུ་རུབ་གཅིག་ནང་ལ་མི་མེ་ཆི་བཞི་བཙུགས་དགོས། ཊིམ་བཞི་བཙུགས་པ་ཐུབ་ཀྱི་ཡོད་རེད། ཊིམ་བཞི་བཙུགས་དུས་ང་ཚོ་ཚར་གསུམ་ཕར་ཚུར་ང་ཚོ་རྩེ་ནས་ཚར་གསུམ་རྩེ་བ་ཐུབ་ཀྱི་ཡོད་རེད། དེ་ང་ཚོ་བྱེད་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་ང་ཚོ་འདི་རྡ་རམ་ས་ལ་གི་ཐང་འདི་འདི་TCVཁོངས་གཏོགས་རེད། TCVགི་གུང་སེང་དང་ང་ཚོ་ཏ་རིག་1ནས་ཏ་རིག་10བར་དུ་གུང་སེང་ཡོད་རེད། འདི་ནང་ལོགས་ང་ཚོ་ཚར་ཚར་བ་དགོས་རེད། དེ་ཚར་ཐུབ་ཀྱི་མི་འདུག་ད་ཁོང་ཚོ་གིས་ད་ལྟ་ཁོང་ཚོ་འཛུལ་ཞུགས་བྱེད་ཡ་ལ་དང་པོ་དེ་ཁོང་ཚོ་འཛུལ་ཞུགས་བྱེད་ལ་རེ་ཇི་སི་ཊ੍ރེ་ཤན་བྱེད་དགོས་རེད། ལྷོ་ཕྱོགས་ཀྱི་རེ་ཇི་སི་ཊ੍ރེ་ཤན་ཁོ་རང་བྱས་ཡོད་མ་རེད། ད་ད་ལྟ་ཊིམ་གཅིག་གཉིས་ད་སྐད་ཆ་བྱས་ཡོད་རེད་བ། དེ་གཞུང་གི་སྐད་ཆ་རེད། གཤམ་ལ་ཡ་ད་ལྟ་སྤྱི་ཡོངས་ཀྱི་ནི་རྒྱལ་ཡོངས་ཆེན་མོ་རྐང་རྩེད་སྤོ་ལོ་འགྲན་བསྡུར་ཐེངས་28པའི་ནི་གནས་སྟངས་དང་དེ་འདྲའི་ཐོག་ལ་ཡ་རྒྱུས་ལོན་བྱེད་ཀྱི་ཡིན། རྗེས་སུ་མི་མང་རྟག་པར་ལྟ་ག་ཡོང་གི་ཡོད། དགའ་བོ་ཡོད། ལྟད་མོ་སྤོ་ལོ་ལྟ་ཡ་དགའ་བོ་ཡོད། ཡག་པོ་རྩེས། ད་ལོ་སྤུ་གུ་ཚང་མ་ཕར་ཚུར་མཐུན་ལམ་ཡག་པོ་འདུག་དཔེ་ཡག་པོ་རྩེས། དུས་རབས་21རེད་བ་ཡ། ད་མི་ཀེམ་ར་འདི་འདྲ་གི་ཆ་རྐྱེན་བསྐྲུན་འདུག་ར། ཆ་རྐྱེན་ལས་གོང་ཆེན་པོ་ཞེ་པོ་ཞིག་འདུག་བྱས་ཙང་འདི་འདྲ་གི་ཐོག་ལ་ཀེམ་ར་ལས་བེད་སྤྱོད་བྱས་ཐར་ཨམ་པ་ཡར་ནས་ཞིག་གི་འདི་འདྲ་སི་ཀི་རིན་སྒང་ལ་ལྟ་ཐུབ་ཡ་འདྲ་བྱས་པ་ཡིན་ན་ཡག་པོ་ཞེ་དྲག་འདུག་བསམ་གི་འདུག་ངས། མ་འོངས་པ་ལ་ཨ་ནི་དེ་རྒྱལ་ཡུམ་ཆེན་པོ་ནང་བཞིན་དགུང་ལོ་16མ་འདབ་གཞོན་སྐྱེས་འདི་ཚོ་ལ་ཨ་ནི་དེ་འདྲའི་གི་རྩེད་མོ་གོ་སྒྲིག་ཅིག་བྱས་ཀྱི་སྡིངས་ཆ་ཞིག་བསྐྲུན་རོགས་གནང་། གང་ཡིན་ཟེར་ན། རྩེད་མོ་ལོ་16མ་འདབ་ཀྱི་སྤུ་གུ་སྡིངས་ཆ་དེ་འདྲ་བསྐྲུན་པ་ཡིན་ན་ཨ་ནི་སྤུ་གུ་རྩེད་མོ་རྩེ་མཁན་ཡག་པོ་ལོ་16མང་པོ་ཐོན་པ་ཡིན་ན་མ་འོངས་པ་ལ་སྤུ་གུ་དེ་རྩེད་མོའི་བརྒྱུད་ལམ་གྱི་ཐོག་ནས་པོ་རོ་ཕེ་ཤ་ནལ་ཆགས་ཡ་ཅིག་ཡོད་ར། འོ་འདི་གི་གོ་སྐབས་ཡག་པོ་ཞིག་མཐོང་གི་འདུག་ཨ་ནི་གལ་སྲིད་པོ་རོ་ཕེ་ཤ་ནལ་ད་མ་འོངས་པ་ལ་ཨིང་ལིཤ་པི་རི་མི་ཡར་ལིག་ལ་སོགས་པ་དེ་འདྲ་ཞིག་ནང་སྤུ་གུ་སྙན་གྲགས་ཅན་ཞིག་ཆགས་པ་ཡིན་ན་ཨ་ནི་སྤུ་གུ་དེ་གིས་ཨ་ནི་བོད་དོན་སྐོར་ལ་ཊུའིཊ་ཅིག་བྱས་པ་ལ་བརྟེན་ནས་བོད་དོན་ཁྱབ་བསྒྲགས་ཨ་ནི་ཤུགས་ཆེན་པོ་འགྲོ་ཡས་ཀྱི་སྡིངས་ཆ་གོ་སྐབས་ཡག་པོ་ཞིག་མཐོང་གི་འདུག་ད་ལན་ང་ཚོ་དཔེ་མི་སྲིད་ཀྱི་ཡག་པོ་ཆགས་ཤག་སྔས་མ་ནས་དུས་ཚོད་ང་ཚོ་ལྟ་བསྡད་ཀྱི་ཡོད་རེད། དེ་ནས་དེ་ལན་དེ་ལ་ང་རང་ཚོ་སྤུ་གུ་ཚང་མ་གི་རྩེ་ཡག་གི་རྩེ་སྟངས་དེ་ཚོ་ཡག་རུ་ཞེ་པོ་འགྲོ་ཤག་ཟེར་ཞུ་ཡ་ཡིན་ལ། ལྷག་དོན་དུ་ནི་ཁ་སང་སྤྱི་ཟླ་6པའི་ཚེས་6ཉིན་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྒྱལ་ཡུམ་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོ་འགྲན་བསྡུར་ཐེངས་28པ་ནང་ལ་ཡ་མཉམ་ཞུགས་གནང་མཁན་དང་ཚོགས་མི་ཚོ་ལ་ཡ་དམིགས་བསལ་མཇལ་ཁ་བསྩལ་ཏེ་ནི་བཀའ་སློབ་སྩལ་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་རྡ་སྟེང་བོད་ཁྱིམ་ནས་སྙན་སྒྲོན་ཞུས་ཡོད། རྒྱ་ནག་གིས་ཁེ་ན་ཌའི་རྒྱལ་ཁབ་ནང་ཐེ་བྱུས་བྱས་པའི་གནད་དོན་དང་འབྲེལ་བའི་ཐད་ཁེ་ན་ཌའི་གྲོས་ཚོགས་སུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པའི་ཐོག་ཁེ་ན་ཌའི་བོད་དོན་ཚོགས་པའི་ཚོགས་གཙོ་མཉམ་ཞུགས་ཀྱིས་བོད་ནང་དུ་བོད་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་ཐེར་འདོན་གསལ་བཤད་གནང་འདུག་རྒྱ་ནག་གིས་ཁེ་ན་ཌའི་ནང་ཐེ་བྱུས་བྱེད་བཞིན་པའི་གནས་སྟངས་དང་འབྲེལ་ནས་ཕྱི་ཟླ་6པའི་ཚེས་7ཉིན་ཁེ་ན་ཌའི་རྒྱལ་ས་ཨོ་ཊོ་ཝ་རུ་ཁེ་ན་ཌའི་རྒྱལ་ཡོངས་གྲོས་ཚོགས་སུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་རེད། གསར་འགོད་ལྷན་ཚོགས་དེའི་ཐོག་ཁེ་ན་ཌའི་ནང་ཤུགས་རྐྱེན་ལྡན་པའི་མི་སྣ་ཁག་ཅིག་གདན་ཞུས་ཀྱིས་གཏམ་བཤད་གནང་སྐབས། བོད་མིའི་ཕྱོགས་ནས་ཁེ་ན་ཌའི་བོད་དོན་ཚོགས་པའི་ཚོགས་གཙོ་ཤེས་རབ་མཐར་ཕྱིན་ལགས་ཀྱིས་གཏམ་བཤད་གནང་བའི་ནང་དུ། རྒྱ་ནག་གཞུང་གིས་བོད་ནང་བོད་པའི་སློབ་མ་ས་ཡ་1ཙམ་བཙན་དབང་གི་སྒོ་ནས་རྒྱ་ནག་གིས་གཉེར་བའི་གཏན་འཇགས་སློབ་གྲྭར་བཅུག་ཡོད་པ་དང་། བོད་ཕྱི་ཕྱོགས་ཀྱི་ཡུལ་གྲུ་ཁག་དང་ལྷག་པར་དུ་ནུབ་ཕྱོགས་ཁེ་ན་ཌ་སོགས་སུ་ཡོད་པའི་བོད་མི་ཚོར་རྒྱལ་མཚམས་ལས་བརྒལ་ཏེ་རྒྱ་ནག་གཞུང་གི་སྟངས་འཛིན་དང་སུན་གཙེར་བཟོ་ཐབས་ཆེད། བོད་ནང་ཡོད་པའི་ཕྱིར་སྡོད་བོད་མིའི་ནང་མི་སྤུན་མཆེད་ཚོར་གནོན་ཤུགས་སྤྲད་དེ་དཀའ་ངལ་བཟོ་ཐབས་བྱེད་བཞིན་པའི་གནས་སྟངས་སོགས་གསལ་བཤད་གནང་འདུག་ཤེས་རབ་མཐར་ཕྱིན་ལགས་ཀྱིས་རྒྱ་ནག་གཞུང་གིས་ཁེ་ན་ཌའི་ནང་ཐེ་བྱུས་བྱེད་ཤུགས་ཇེ་ཆེར་གཏོང་བཞིན་པའི་གནས་སྟངས་དེ་རིགས་སེལ་ཐབས་བྱེད་དགོས་པའི་འབོད་སྐུལ་ནན་བརྗོད་གནང་འདུག་བོད་ཕྲུག་ཚོའི་ཤེས་ཡོན་ཐོག་ཕྱི་རྒྱལ་དུ་ཡོད་པའི་བོད་པ་དང་བོད་ཁྱིམ་སློབ་ཟུར་ཁག་ནས་རྒྱབ་སྐྱོར་གནང་ཐུབ་ཚེ་ཕན་ཐོགས་ཆེན་པོ་ཡོང་རྒྱུ། བོད་ཕྲུག་ཁྱིམ་སྡེའི་དབུ་འཛིན་བསོད་ནམས་སྲི་གཅོད་ལགས་ཀྱིས་གསུངས་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། ད་ལྟའི་དུས་ཚོད་ལ་ཡ་གཅིག་ག་རེ་ཟེར་དགོས་རེད། ཕྱིའི་རོགས་སྐྱོར་དེ་བྱས་པའི་དེའི་གི་ཐུགས་རྗེ་ལེགས་གསོལ་ཆེད་དུ་ད་ང་རང་ཚོ་བོད་པས་བོད་པར་རོགས་པ་བྱེད་ཐུབ་ཡ་དང་། ལྷག་པར་དུ་ཡང་བོད་ཕྲུག་ཁྱིམ་སྡེ་སློབ་ཟུར་འཛམ་གླིང་ཡུལ་གྲུ་ག་ས་ག་ལ་ཡོད་སོང་ཙང་། ཨ་ནི་དེའི་ཐོག་ནས་ད་བོད་ཕྲུག་ཁྱིམ་སྡེ་གི་ཅིག་ཐོག་ལ་ཡ་ཨ་ནི་རྒྱབ་སྐྱོར་གནང་ཡས་ཀྱི་ད་དུས་ཚོད་ཟེར་ནའི་རེད། རེ་བ་ཟེར་ནའི་རེད། དེ་ད་ལྟ་ད་གནད་འགག་རུ་འདུག་ཆགས། དེ་མིན་ཨོན་ཐེ་རི་ཡོ་བོད་ཁྱིམ་སློབ་ཟུར་ཚོགས་པའི་ཚོགས་གཞོན་ནོར་འཛིན་ལགས་ནས། ད་ལྟ་བར་དུ་སློབ་ཕྲུག་111ལ་ཨ་ནི་སྦྱིན་བདག་ཞུ་གི་ཡོད་རེད། ང་རང་ཚོ་ཚོགས་པའི་ངོས་ནས་ཨ་ནི་སློབ་ཕྲུག་ལྔ་ལ་སྦྱིན་བདག་ཞུས་ནས་གང་ལྟར་སློབ་ཕྲུག་116ཡོད། དེའི་སྒང་མི་14གིས་ཨ་ནི་སློབ་ཕྲུག་14ལ་སྦྱིན་བདག་གནང་སོང་། ད་དུང་ཡིན་ནའི་སྦྱིན་བདག་གནང་མཁན་མུ་མཐུད་ནས་ད་དུང་ཕེབས་ཀྱི་འདུག་བྱས་ཙང་ཀ་དེ་འདྲའི་གི་ཐོག་ནས་ང་ཚོ་བོད་ཕྲུག་ཁྱིམ་སྡེ་ལ་རྒྱབ་སྐྱོར་ཞུ་གི་ཡོད། དེ་མིན་སྦྱིན་བདག་གནང་མཁན་གཉིས་ལ་སྦྱིན་བདག་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུས་པའི་ཐོག་མར། ང་ཚོ་ནང་བཞིན་བྱས་སློབ་སྦྱོང་རག་ཡ་གི་ཁོང་ཚོ་ལ་གོ་སྐབས་དེ་རག་གི་ཡོད་ར། ད་དེ་ཡིན་ཙང་ནི་ད་དེ་རིང་ངེད་ཀྱི་དེ་གོ་སྐབས་དེ་ལེན་བྱས་ནས་ཡང་སློབ་ཕྲུག་གཅིག་ལ་སྦྱིན་བདག་བྱས་བྱུང་། དེ་དང་ཆབས་ཅིག་བསོད་ནམས་ཆོས་ལྡན་ལགས་ནས། ཨ་ནི་སྤུ་གུ་དེ་ཚོ་ང་རང་ཚོ་གི་མ་འོངས་པའི་སོན་རྩ་ཡིན་ཙང་ཨ་ནི་སློབ་སྦྱོང་བྱེད་ཡ་ལ་རྒྱབ་སྐྱོར་བྱེད་ཡ་དེ་ངེད་ཀྱིས་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་ཨ་ནི་འདི་བྱས་ནས་མུ་མཐུད་ནས་ཨ་ནི་སྤུ་གུ་གཉིས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། ཉེ་སྔོན་འབྲས་སྤུངས་དགོན་པའི་དགེ་འདུན་པ་ཡིན་པ་འཛམ་ལྷ་ལགས་ཀྱིས་ཡོ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་གྱི་རྒྱལ་ས་སྦུ་རུ་སེལ་གྱི་གྲོང་ཁྱེར་ལོ་ཝན་ནང་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པའི་གནས་ཚུལ་དང་འབྲེལ་ནས། དེའི་ཐོག་སྤྱི་ཚོགས་དང་དྲ་རྒྱ་སོགས་སུ་ཕྱོགས་ཚང་མས་དངོས་ཡོད་བདེན་པའི་གནས་ཚུལ་ཇི་ཡིན་ལ་ཞིབ་འཇུག་དང་དོ་སྣང་གནང་རྒྱུ་གལ་ཆེན་ཡིན་པའི་འབོད་སྐུལ་གྱི་ངོ་རྒོལ་ལས་འགུལ་སྤེལ་འདུག་ཁོ་རང་ཚོ་རྒྱ་མི་གི་སོ་པ་ཡིན་ན་འདྲ། གང་བྱས་མི་ ལྟ་བ་ལོངས་སྤྱོད་ཁ་ཅིག་གིས་ཁ་ཤས་སྐྱབས་མགོན་རིན་པོ་ཆེ་མཚན་སྨོད་དང་ཟུར་ཟ་དེ་རིང་བྱས་ཙང་ཨ་ནི། ལོག་འགྲེལ་དེ་རིང་བྱས་ཙང་ང་རང་སེམས་ཀྱིས་མ་བཟོད་པར་ཨ་ནི་དེ་ཆོག་མཆན་ཞུས་བྱས་ཨ་ནི་དེ་ཁ་སང་ཆོག་མཆན་རག་ཉེན་བྱུང་སོང་། ཨ་ནི་དེ་རིང་ལྷག་པར་དུ་ང་ཚོ་ས་གནས་དེ་བའི་བོད་པ་20་30་ཅིག་ཁ་ཤས་ང་ལ་རྒྱབ་སྐྱོར་ཞིག་ཏུ་བྱས་དེར་སླེབས་སོང་། འཛམ་ལྷ་ལགས་ཀྱིས་ཁ་སྔོན་ནས་ལས་འགུལ་སྤེལ་རྒྱུར་ས་གནས་གཞུང་ལ་ཆོག་མཆན་ཞུས་པ་བཞིན། ཉེ་ཆར་ཆོག་མཆན་ཐོབ་སྟེ་ཕྱི་ཟླ་6་པའི་ཚེས་10་ཉིན་ཉེ་སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པའི་གནས་ཚུལ་དང་འབྲེལ་ནས། དེའི་ཐོག་སྤྱི་ཚོགས་དང་དྲ་རྒྱ་སོགས་ཕྱོགས་ཚང་མས་དངོས་ཡོད་བདེན་པའི་གནས་ཚུལ་ཇི་ཡིན་ལ་ཞིབ་འཇུག་དང་དོ་སྣང་གནང་དགོས་རྒྱུ་གལ་ཆེན་པོ་ཡིན་པའི་འབོད་སྐུལ་ཞུས་པ་དང་འབྲེལ། ལས་འགུལ་སྤེལ་སར་བོད་ནང་ཕྱི་ལོ་1987་ལོ་ནས་བཟུང་བྱུང་བའི་རྒྱ་ནག་གི་བཙན་དབང་ལ་ངོ་རྒོལ་གྱི་ལས་འགུལ་ཁག་གི་དཔར་དང་དེའི་རྒྱབ་ལྗོངས་ལོ་རྒྱུས་དང་། དེ་བཞིན་བོད་དེ་དེ་སྔོན་རང་བཙན་རྒྱལ་ཁབ་ཅིག་ཡིན་པའི་མཚོན་རྟགས་སུ་བོད་ཀྱི་དངུལ་ལོ་སོགས་འགྲེམས་སྟོན་གནང་ནས་ས་གནས་མང་ཚོགས་ཚོས་དོ་སྣང་ཆེན་པོ་བྱུང་ཡོད་འདུག། སྐུ་ཞབས་འཛམ་ལྷ་ལགས་ནི་འབྲས་སྤུངས་དགོན་པའི་དགེ་འདུན་པ་ཞིག་ཡིན་པ་དང་། ཕྱི་ལོ་1989་ལོར་ལྷ་སར་ཞི་བའི་ངོ་རྒོལ་བྱེད་སྐབས། ངོ་རྒོལ་སྒེར་ལངས་ཀྱི་ལས་འགུལ་ནང་དངོས་སུ་ཞུགས་པ་མ་ཟད། དེའི་རྗེས་རྒྱ་ནག་གཞུང་གིས་འཛིན་བཟུང་གི་ཉེན་ཁ་སོགས་ཀྱི་འོག་བོད་ནང་སྡོད་ཐབས་བྲལ་ནས་བཙན་བྱོལ་དུ་ཕེབས་དགོས་བྱུང་བ་ཞིག་རེད། ཞིང་གཤེགས་དམ་པ་ལ་དྭགས་ཆོས་རྗེ་རྟོགས་ལྡན་རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་གནང་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཞིང་གཤེགས་དམ་པ་ལ་དྭགས་ཆོས་རྗེ་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་སྐུ་ཕྲེང་དགུ་པ་དཀོན་མཆོག་བསྟན་འཛིན་ཐུབ་བསྟན་བསྟན་པའི་རྒྱལ་མཚན་དཔལ་བཟང་པོ་མཆོག་ཕྱི་ཟླ་5་པའི་ཚེས་11་ཉིན་དགོངས་པ་ཆོས་དབྱིངས་སུ་ཐིམ་པའི་འབྲི་གུང་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གི་བཀའ་བཞིན་ཕྱི་ཟླ་6་པའི་ཚེས་12་ཉིན་ལ་དྭགས་ས་ཕུད་སུ་ཆགས་པའི་ཕོ་བྲང་ཨུ་རྒྱན་རྡོ་རྗེ་ཆོས་རྫོང་དུ་ཞིང་གཤེགས་དམ་པ་མཆོག་གི་སྐུ་གདུང་རིན་པོ་ཆེ་ཞུགས་འབུལ་མཆོད་སྤྲིན་དང་མཉམ་ལ་དྭགས་སུ་ཡོད་པའི་ནང་པའི་ཆོས་བརྒྱུད་འདྲ་མིན་ཚང་འཛོམས་ཐོག་སྦྱིན་སྲེག་མཆོད་འབུལ་གནང་སོང་། དེ་དུས་ལ་དྭགས་གཙོ་གཞུང་མངའ་སྡེ་ཡི་སྲིད་འཛིན་གཞོན་པ་གཙོས་འཛིན་སྐྱོང་གི་གནད་ཡོད་མི་སྣ་ཁག་དང་ལ་དྭགས་ས་གནས་སུ་ཆོས་ལུགས་འདྲ་མིན་ལ་བརྟེན་མཁན་ཡོད་པའི་ཆོས་ཚོགས་རྣམས་ཀྱི་སྐུ་ཚབ། རྒྱ་གར་གྲངས་ཉུང་མི་རིགས་ཚོགས་པའི་ཚོགས་མི་ནང་པའི་སྐུ་ཚབ་ལྕམ་རིན་ཆེན་ལྷ་མོ་ལགས། དེ་བཞིན་དད་ལྡན་མི་མང་སྟོང་ཕྲག་ལྷག་ཕེབས་འདུག། ཡང་སྲིད་སྲི་ཞུ་ལྷན་ཚོགས་ཀྱི་དྲུང་ཡིག་མཁན་པོ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་ཞིང་གཤེགས་དམ་པ་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་གནང་ཕྱོགས་ཐད་བཀའ་འདྲི་ཞུས་པར་མཁན་པོ་ལགས་ཀྱིས། ཨ་ནི་དེ་རིང་ང་ཚོ་ཆོས་རྗེ་ལ་དྭགས་ཆོས་རྗེ་རྟོགས་ལྡན་རིན་པོ་ཆེ་ཁོང་གི་ཨ་ནི་སྐུ་གདུང་ཞུགས་འབུལ་ཕུལ་ཡས་ཀྱི་དུས་ཚོད་དེ་འཁེལ་བསྡད་ཡོད་རེད། ཞོགས་ཀའི་ཆུ་ཚོད་ཕལ་ཆེར་ང་ཚོ་10་དང་ཕྱེད་ཀ་ནས་ང་ཚོ་སྐུ་གདུང་འདི་ཕར་གདན་འདྲེན་ཞུས་བྱས་འདི་ཞུ་གི་ལ་ཨ་ནི་ང་ཚོ་ཕྱོགས་ད་བདུན་འདྲ་བོ་ཅིག་གི་དེ་སྒོ་ནས་ང་ཚོ་གི་ག་རེ་ཟེར་དགོས་ད་དཀྱིལ་འཁོར་ཞལ་ཕྱེ་བྱས་ཨ་ནི་སྐུ་གདུང་ཞུགས་འབུལ་གྱི་ཆོ་ག་འདྲ་བོ་དེ་སོང་མ་སོང་ན། ཞི་ཁྲོ་དམ་པ་རིགས་བརྒྱ་བྱས་ཨ་ནི་སྐུ་འབྲིང་རྣམ་པར་སྣང་མཛད་བྱས་དེ་ག་ནང་བཞིན་དེ་འདྲ་ལ་སོགས་པའི་གི་ཆོས་ལུགས་ཨ་ནི་ང་ཚོ་ས་སྐྱ་རྙིང་མ་བཀའ་བརྒྱུད་ཨ་ནི་དེ་ག་ནང་བཞིན་ཨ་ནི་ག་རེ་ཟེར་དགོས་རེད། རྙིང་མའི་ཆ་ཚང་གི་ཆོས་བརྒྱུད་ཆེན་པོ་བཞིའི་སྒོ་ནས་ང་ཚོ་ད་ལྟ་སྦྱིན་སྲེག་རྒྱས་ཤིང་རྒྱས་པ་གནང་བ་རེད་ལ། ཡང་ཚོགས་པ་འདི་ཉིད་ནས་ཕྱིན་ཆད་ཡང་སྲིད་མྱུར་བྱོན་ཕྱིར་ཕྱག་ལས་ཇི་ལྟར་གནང་ཚུལ་ཡོད་པའི་སྐོར། ཁ་སང་དེ་ནི་འབྲི་གུང་སྐྱབས་མགོན་ཡིད་བཞིན་ནོར་བུའི་སྐུ་མདུན་གྱིས་ཨ་ནི་ང་ཚོ་རིན་པོ་ཆེ་གིས་དེ་ནི་མཆོད་འབུལ་ཆེད་དུ་ཡང་ཨ་ནི་ཚོགས་པ་ཅིག་བཙུགས་གནང་བ་རེད། ཚོགས་པའི་མཚན་དེ་ལ་ཡང་སྲིད་སྲི་ཞུ་ལྷན་ཚོགས་ཟེར་བཙུགས་གནང་། ཨ་ནི་དེ་གིས་ཨ་ནི་རིན་པོ་ཆེ་ཁོང་རང་གིས་ད་ལྟ་མཆོད་འབུལ་གནང་ཡ་ཆ་ཚང་ལོ་གནང་ཡ་དང་མ་འོངས་པ་ནས་ཡང་སྲིད་ཀྱི་ཐོག་ལ་ཡ་ཡང་སྲིད་སྐོར་དེ་ཡང་ང་རང་ཚོ་གིས་དེ་ད་འཛིན་སྐྱོང་བྱེད་དགོས་རེད་ཟེར་དེ་འདྲ་ཞིག་བཀའ་ཕེབས་སོང་། དེ་བཀའ་གཞི་བཞག་བྱས་བྱས་ང་ཚོ་ཨ་ནི་དང་པོ་ངེད་ནས་མཆོད་འབུལ་དང་བྱས་ནས་ད་ལྟ་བར་དུ་ཆ་ཚང་གནང་བ་རེད། དེ་ད་དུང་ཡང་མཆོད་འབུལ་དེ་ཞག་ཉིན་ཞག་49་བར་དུ་གནང་ཡ་དང་ཨ་ནི་དེའི་གཞུག་གུ་ལ་ཡང་སྲིད་མྱུར་བྱོན་གྱི་གསོལ་འདེབས་དང་དེ་ཚོ་ཆ་ཚང་གནང་ཡ་གི་ང་ཚོ་འཆར་གཞི་ཡིན། ཨ་ནི་མ་ཚད་དེའི་གཞུག་གུ་ལ་ཡང་སྲིད་དེ་གི་སྐོར་དེ་ཨ་ནི་ཡིད་བཞིན་ནོར་བུ་ཁོང་རང་དང་མ་ད་ནི་ང་ཚོ་གི་སློབ་སྟོན་པ་རྣམ་པས་ཀྱི་བཀའ་ནང་བཞིན་བྱས་བྱས་ང་ཚོ་སྒྲུབ་ཡ་གི་དེ་འདྲ་རེད། ཞིང་གཤེགས་དམ་པ་ལ་དྭགས་ཆོས་རྗེ་རྟོགས་ལྡན་རིན་པོ་ཆེ་དཀོན་མཆོག་བསྟན་འཛིན་ཐུབ་བསྟན་བསྟན་པའི་རྒྱལ་མཚན་མཆོག་ནི་རབ་བྱུང་16་པའི་ནང་ཕྱི་ལོ་1938་ཟླ་བ་2་པའི་ཚེས་13་ཉིན་ལ་དྭགས་ལ་ལོག་ཡུལ་དུ་སྐུ་འཁྲུངས་པ་དང་ཕྱི་ལོ་1951་ལོར་རིན་པོ་ཆེ་མཆོག་གི་ཡོངས་འཛིན་དང་ཕྱག་ལ་བོད་ལ་ཕེབས་པའི་སྐོར་མཁན་རིན་པོ་ཆེ་དཀོན་མཆོག་རང་གྲོལ་ལགས་ཀྱིས། ད་སྔོན་མ་ཡིན་ན་ང་ཚོ་ལ་དྭགས་ནས་ཅིག་ད་རིན་པོ་ཆེ་རྣམ་པ་ཡིན་ནའང་རེད། གྲྭ་རྒྱུན་ཡིན་ནའང་ཚང་མ་ལོག་གང་ལྟར་བོད་ལ་སློབ་སྦྱོང་གནང་ག་ཕེབས་དགོས་ཡ་གི་དེ་འདྲས་ཀྱི་ཅིག་ད་ཆ་ལས་རིམ་ཅིག་ཡོང་གི་ཡོད་རེད། དེ་འདྲས་དུས་ཙམ་པ་ལ་དེ་ནི་རིན་པོ་ཆེ་མཆོག་ཡིན་ན་ཡང་ཕྱི་ལོ་1951་ལོ་ཨ་ནི་ཁོང་རང་རང་གི་ཡོངས་འཛིན་དང་ལྷན་དུ་དེ་ནི་བོད་ལ་ཕེབས་ནས་ཨ་ནི་ཅིག་ད་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་མཆོག་མཇལ་ཁ་ཞུ་ཡ་དང་ཨ་ནི་ཅིག་འབྲས་སྤུངས་ལ་སོགས་པའི་གི་དེ་ནི་གདན་ས་ཁག་ལ་བསྙེན་བཀུར་ཞུས་ནས་ཨ་ནི་མཐའ་མ་དེ་ལ་དེ་ནི་ཕ་གི་འབྲི་གུང་གི་གང་ལྟར་གདན་ས་ཡང་ཁྲི་སྒར་ལ་ཅིག་ནི་ད་ང་ཚོ་ཅིག་གསང་སྔགས་ཀྱི་རྒྱུད་སྡེ་འདི་ཚོ་ཐོག་ལ་གང་ལྟར་སློབ་སྦྱོང་གནང་ཡ་དང་། ཨ་ནི་ཅིག་འབྲི་གུང་ཉི་མ་ལྕང་ར་ཞེས་པའི་གི་དེ་ནི་གང་ལྟར་བཤད་གྲྭ་དེའི་ནང་ལོགས་ལ་དེ་ནི་ལོ་5འི་རིང་ལ་ཨ་ནི་གཞུང་ཆེན་ད་བཀའ་པོད་13་ཐོག་ལ་དེ་ནི་གང་ལྟར་སློབ་སྦྱོང་གནང་བྱས། ཨ་ནི་ད་དེའི་རྗེས་དེ་བ་ང་ཚོ་ཚང་མས་གང་ལྟར་ཁ་སང་ནང་བཞིན་རེད། དེ་ནི་ད་རྒྱ་དམར་ང་ཚོ་བོད་ལ་གང་ལྟར་དེ་བཙན་འཛུལ་བྱས་བྱས་ད་གང་ལྟར་དེ་འདྲའི་གི་གནས་སྟངས་ཆགས་ཡོང་པའི་སྐབས་ལ་དེ་ནི་ཕྱི་ལོ་1959་ལོ་ལ་ ཨ་ནི་རིན་པོ་ཆེ་ཚུར་ལ་དྭགས་ལ་ད་ཅིག་ལ་དྭགས་ཀྱི་གྲྭ་རྒྱུན་ཚང་མ་དང་ལྷན་དུ་བྱས་བྱས་དེ་ནས་ཚུར་ལ་དྭགས་ལ་གང་ལྟར་དེ་འདྲའི་ཕེབས་གནང་བ་རེད། སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་མཆོག་གི་མཚན་གནས་ནང་རྟོགས་པ་དང་ལྡན་པ་ཞེས་འཁོད་པ་བཞིན་སྐུ་ཐོག་གོང་མ་རྣམས་ཀྱི་སྐོར་ལ་མཁན་རིན་པོ་ཆེ་དཀོན་མཆོག་རང་གྲོལ་ལགས་ཀྱིས། བླ་མ་སྐུ་ཕྲེང་དང་པོ་དེ་ད་ང་རང་ཚོ་བོད་ཀྱི་ད་ལྟ་ཀོང་པོ་ལ་འཁྲུངས་འདུག་ག་ལ། ཨ་ནི་ཀོང་པོ་རྟོགས་ལྡན་ཞུ་ཡ་ཅིག་ད་དེ་འདྲས་བྱས་བྱས་ཁོང་སྐུ་ཕྲེང་དང་པོ་དེ་དེ་འདྲས་ཅིག་འཁྲུངས་པ་རེད། ཨ་ནི་དེ་ནས་བཟུང་བྱས་ད་ཕལ་ཆེར་ཁོ་རང་གི་ཅིག་བརྒྱུད་པ་མང་ཆེ་དེ་ད་ད་ལྟ་སྐུ་ཕྲེང་བདུན་པ་བར་དུ་དེ་ནས་ང་ཚོ་ཕ་གི་བོད་རང་ལ་གང་ལྟར་ཅིག་འཁྲུངས་པ་དེ་འདྲ་རེད་ཤག་སྐུ་ཕྲེང་སྔ་མ་དེ་ཚོ་ཡིན་ན་ད་ང་རྣམ་ཐར་ཞིབ་ཕྲ་ཟིག་ང་བརྗེད་མ་སོང་དེ་ཅིག་པའི་རྟོགས་ལྡན་ཡིན་པ་དེ་འདྲས་ཅིག་གསུང་ཡ་འདུག་ཨ་ནི་སྐུ་ཕྲེང་བརྒྱད་པ་དེ་ང་ཚོ་ད་ལྟ་དེ་ལ་དྭགས་ཀྱི་ཏོག་ལ་འཁྲུངས་ཡོད་རེད། ད་ལྟ་ཁོ་རང་གི་ད་ཕ་གི་སྐུ་པར་དེ་ཕ་གི་རེད། སྐུ་ཐོག་གོང་མ་གི་སྐུ་པར་དེ་རེད། ཨ་ནི་ད་སྐུ་ཕྲེང་དགུ་པ་དེ་ཡང་ལ་དྭགས་བྱང་ཐང་ལ་འཁྲུངས་བྱས། ད་མ་འོངས་པའི་གི་ཅིག་ཡང་སྲིད་ཀྱི་ཐོག་ལ་ཡིན་ན་ཡང་དེ་ནི་རིན་པོ་ཆེ་གིས་ད་ཐེངས་ཁ་ཤས་ཤིག་ཁོ་རང་གི་ཅིག་ཞལ་ཆེམས་ཞུ་ན་ཡང་རེད། དེ་འདྲའི་བཀའ་གནང་ཡོད་རེད། དེ་ནི་ཐ་མ་ཅིག་ཨ་ནི་འདི་གསུངས་གནང་སོང་། ད་ང་ཡང་སྲིད་ངོས་འཛིན་བྱེད་ཡ་དེ་ང་རྟོགས་ལྡན་ཡིན་ཟེར་མཁན་ཅིག་ཁོ་རང་རྩད་གཅོད་བྱེད་མ་དགོས་པ་ལ་དེ་འདྲའི་ཡོང་གི་ཡོད་གསུངས་བྱས་དེ་འདྲའི་ཞལ་ཆེམས་ཡང་གནང་ཡོད་རེད། ཨ་ནི་ཐ་མ་ཅིག་དེ་ནི་ད་ང་གི་ཡང་སྲིད་འདི་ཕ་གི་བྱང་ཐང་ཁུལ་ལ་ད་ལ་ལོག་རང་ལ་གང་ལྟར་ཅིག་སྐུ་འཁྲུངས་ཡ་ཡིན་གསུངས་གནང་བྱས། ཕ་གི་བྱང་ཐང་ང་ཚོ་ད་ལ་དྭགས་ལ་འབྲི་གུང་བཀའ་བརྒྱུད་ཀྱི་དགོན་ཁག་ཆེ་ཡ་གསུམ་ཡོད་རེད། དེ་ནང་ན་གཅིག་ཤར་ཁུག་ཕུན་ཚོགས་ཆོས་གླིང་དགོན་པ་བྱས་བྱས་ཕ་གི་བྱང་ཐང་ཡོད་རེད། ཕ་གི་རང་ལ་ད་རིན་པོ་ཆེ་དགོངས་པ་མ་རྫོགས་པའི་སྔོན་ལ་ཁོ་རང་རང་གི་ཕ་གི་ལ་ཅིག་གཟིམ་ཆུང་བསྐྱོན་གནང་ཡོད་རེད། ད་འདི་ངས་མ་འོངས་པའི་གི་ཡང་སྲིད་ཆེད་དུ་ཡིན་གསུངས་གནང་བྱས་དེ་འདྲས་ཅིག་རེད་ལགས། ཞིང་གཤེགས་དམ་པ་རིན་པོ་ཆེ་མཆོག་གི་སྐུ་ཚེ་ལོ་རྒྱུས་སུ་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་ནས་ལ་དྭགས་ལ་ཞབས་འདེགས་མང་དག་གནང་ཡོད་པའི་ནང་ནས་ལ་དྭགས་རང་སྐྱོང་ཚོགས་པའི་དབུ་སྐྱོང་གཞོན་པ་གནང་འདུག་ལ། ཡང་ལ་དྭགས་ཀྱི་བློན་ཆེན་གནང་མྱོང་ཡོད་པ་དང་། དེ་བཞིན་ཆོས་ཕྱོགས་དང་འབྲེལ་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་འཛུགས་གནང་མཁན་ཅིག་ཡིན་པ་མ་ཟད། ཞིང་གཤེགས་དམ་པ་རྟོགས་ལྡན་རིན་པོ་ཆེ་མཆོག་ལ་ལ་དྭགས་ཆོས་རྗེ་ཡང་འབོད་སྲོལ་འདུག་སྔོན་མ་ཡིན་ན་ད་ལྟ་ང་ཚོ་ཅིག་ལ་དྭགས་ད་འབྲི་གུང་ཆོས་རྗེ་བྱས་བྱས་ད་འབྲི་གུང་ཆོས་རྗེ་ཟེར་དུས་ཙམ་པ་ད་ང་ཚོ་འབྲི་གུང་སྐྱབས་མགོན་འདི་བོད་ལ་བཞུགས་དུས་ཙམ་པ་ལ། ཨ་ནི་ཅིག་དེ་ལ་ཅིག་སྐུ་ཚབ་ཅིག་དགོས་གནང་དགོས་རེད་བ་ལ། ཨ་ནི་ཕ་གི་བོད་ནས་གང་ལྟར་ཅིག་ཁོང་རང་གི་སྐུ་ཚབ་འདྲ་པོ་བྱས་བྱས་ཨ་ནི་ཅིག་ཆོས་རྗེ་ཅིག་ཚུར་བསྐོ་བཞག་གནང་ཅིག་ཚུར་ཕེབས་གནང་གི་ཡོད་རེད། བསྐོ་བཞག་གནང་གི་ཡོད་རེད། དེ་འདྲའི་དུས་ཙམ་པ་ལ་དེ་ནི་ད་རེས་ཀྱི་གང་ལྟར་ཆོས་རྗེ་རྟོགས་ལྡན་རིན་པོ་ཆེ་ཁོང་ད་ཆོས་རྗེ་33པ་དེ་ཆགས་གནང་གི་ཡོད་རེད། ད་ཡིན་ན་ཡང་སྔོན་མ་ཡིན་ན་ང་ཚོ་ཅིག་འབྲི་གུང་ཆོས་རྗེ་ཟེར་དེ་འདྲས་ཅིག་གནང་གི་ཡོད་རེད། དེ་ནས་བར་ལམ་རིན་པོ་ཆེ་ཁོང་རང་གིས་ང་ཡང་སྲིད་གསུངས་གནང་སོང་། ད་ལྟ་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་གིས་ད་ལྟ་ཕྱག་བྲིས་ཅིག་གནང་ཡོད་རེད། ཨ་ནི་ཁོང་རང་གིས་ད་ལྟ་རྒྱལ་རབས་དེ་འདྲས་བརྩམས་གནང་ཡོད་རེད། དེ་ནི་རྒྱལ་རབས་འདིའི་ཐོག་ལ་ཨ་ནི་ཕ་གི་ཅིག་གི་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་གིས་ཀྱང་དེ་ནི་གང་ལྟར་ལ་དྭགས་ཆོས་རྗེ་བྱས་བྱས་དེ་འདྲས་གསུངས་གནང་ཡོད་རེད། ཡིན་དུས་ཙམ་པ་ལ་ད་ཁོ་ཅིག་ལ་དྭགས་རང་གི་ནང་ལ་དང་པོ་ཅིག་ང་ཚོ་ཅིག་ཆོས་ཀྱི་ཐོག་ནས་གང་ལྟར་ཅིག་བརྒྱུད་པ་འདྲ་བོ་ད་ཅིག་ང་ཚོ་ད་ལྟ་ཞུས་བསྡད་པ་ནི་མང་པོ་ཆགས་ཀྱི་རེད་དེ། སྐབས་དེ་དུས་ཅིག་ལ་དྭགས་ཀྱི་རྒྱལ་པོ་གི་སྐབས་ལ་ཨ་ནི་ཆོས་རྗེ་དྷརྨ་ཀུན་དགའ་གྲགས་པ་ཟེར་ནས་དེ་འདྲས་ཅིག་ཚུར་ལ་དྭགས་ལ་ཕེབས་བྱས། སྐབས་དེ་དུས་ནས་དེ་ནས་ལ་དྭགས་ཀྱི་རྒྱལ་པོ་ནས་ད་ཆོས་དང་ཅིག་འབྲེལ་བ་ཆེན་པོ་ཡོད་བསྡད་པ་ཅིག་རེད། རྒྱ་གར་གཞུང་དང་འབྲེལ་གནད་ཡོད་མི་སྣ་སུ་ཞིག་དགོངས་པ་རྫོགས་ཚེ་དམག་མི་རྣམས་ནས་དམིགས་བསལ་གྱི་ཆེ་བསྟོད་དུ་Guard of Honour ཞེས་པ་ཞིག་འབུལ་སྲོལ་འདུག་པ་དེ་ཡང་ལ་དྭགས་ཆོས་རྗེ་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་མཆོད་སྤྲིན་གྱི་ཉིན་མོར་ལ་དྭགས་ས་གནས་འཛིན་སྐྱོང་ནས་གནང་སོང་། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ལྷན་རྒྱས་རྣམ་པ། ང་ཚོ་དེ་རིང་གི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།